སྲོག་མ་ཆོས་ཀྱི་དབྱིངས་ཉིད་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པའི། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། རང་སྣང་ཀ་དག་འོད་གསལ་ཕོ་བྲང་ན། ཅིར་སྣང་ཆོས་སྐུའི་རོལ་གར་རྣལ་འབྱོར་པ། འཁོར་འདས་དབྱེར་མེད་རིག་པ་མངོན་དུ་གྱུར། པདྨ་འགྲོ་འདུལ་ཞབས་ལ་གསོལ་བ། སློབ་དཔོན་ཨོ་རྒྱན་དང་དབྱེར་མེད་ཁོ་བོ་བླ་མེད་དཀོན་མཆོག་གསུམ་གྱི་ངོ་བོ་ཉིད། སྐུ་གསུམ་རྒྱལ་བ་རྒྱ་མཚོའི་སྤྱི་གཟུགས་མཆོག་ཁམས་གསུམ་ཆོས་ཀྱི་རྒྱལ་པོ་རྫོགས་ཆེན་པ། བདུད་འཇོམས་གླིང་པའི་ཞབས་ལ་གསོལ་བ། འཁོར་འདས་དག་མཉམ་ཆོས་ཉིད་རོལ་པར། རྟོགས་གྲོལ་མངོན་གྱུར་སངས་རྒྱས་ཐོབ་པར་ཤོག་འཇམ་དཔལ་གཞོན་ནུའི་མི་མགོ་ཡི་མཐའ་འདིར། རྒྱལ་ཀུན་དགྱེས་བསྐྱེད་ཡོངས་རྫོགས་དམ་པའི། སྐྱོང་ཕྱིར་ཚངས་སྤྱོད་ལི་ཁྲིའི་གོས་འཆང་བ། མཆོག་སྤྲུལ་རྡོ་རྗེ་འཆང་ལ་གསོལ་བ། རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་ཀྱི། ཐུགས་བསྐྱེད་སྨོན་ལམ་དག་པའི་བདེན་སྟོབས་ཀྱིས། དགོངས་པའི་བྱིན་རླབས་སྙིང་ལ་སྩལ་མཛད་པ། ལྷ་མཉམ་ཞབས་དྲུང་ཞབས་ལ་གསོལ་བ། འཁོར་འདས་བདེན་མེད་རྟོགས་པར་བྱིན་གྱིས་རློབས། རྒྱལ་ཀུན་མཁྱེན་བརྩེ་ནུས་གསུམ་དཔལ། ཞིག་ཏུ་གཟུགས་སྐུར་ཤར་བའི་མགོན། རྡོ་གྲུབ་ཐུབ་བསྟན་འཕྲིན་ལས། སྙིང་ནས་དད་པས་གསོལ་བ་འདེབས། ཐུགས་གཅིག་ཏུ་འདྲེས་པར་ཤོག་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། ཐུགས་རྗེའི་བདག་ཉིད་དཔལ་ལྡན་བླ་མ་དམ་པ་ལ་གསོལ་བ་འདེབས་སོ། བདག་ལ་དབང་བསྐུར་བར་བྱིན་གྱིས་བརླབ་ཏུ་གསོལ། ཟབ་ལམ་གྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། བཀའ་དང་གནས་ལུགས་ཀྱི་ལྟ་བ་རྟོགས་པར་བྱིན་གྱིས་བརླབ་ཏུ་གསོལ། ལྷུན་གྲུབ་སྣང་བ་བཞིའི་ཡེ་ཤེས་མཐར་བྱིན་གྱིས་བརླབ་ཏུ་གསོལ། ན་མོ་དུས་གསུམ་རྒྱལ་དང་རྒྱལ་སྲས་ཐམས་ཅད་ཀྱི། སྤྱི་གཟུགས་མཁྱེན་བརྩེ་ནུས་པའི་བདག་ཉིད་དཔལ། གཏན་གྱི་སྐྱབས་གཅིག་དྲིན་ཅན་བླ་མ་རྗེ། མི་འབྲལ་ཕྱག་འཚལ་བདེ་ཆེན་འཁོར་ལོ། གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། བྱིན་གྱིས་རློབས་ཤིག་བཀའ་དྲིན་མཚུངས་མེད་ཀྱི། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། མི་ལུས་དོན་ལྡན་སྙིང་པོ་ལོན་པ། གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། བྱིན་གྱིས་རློབས་ཤིག་བཀའ་དྲིན་མཚུངས་མེད་ཀྱི། ཚེ་འདིའི་སྣང་བ་རྨི་ལམ་གཉིས་ཀ་ཙམ། མི་རྟག་འཆི་བ་སྙིང་ནས་དྲན་པ། གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། བྱིན་གྱིས་རློབས་ཤིག་བཀའ་དྲིན་མཚུངས་མེད་ཀྱི། ཁམས་གསུམ་འཁོར་བ་སྡུག་བསྔལ་རང་བཞིན་ལ། ཆགས་ཞེན་འཁྲི་བ་གཏིང་ནས་ཆོད་པ། གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། བྱིན་གྱིས་རློབས་ཤིག་བཀའ་དྲིན་མཚུངས་མེད་ཀྱི། དགེ་སྡིག་ལས་ཀྱི་རྣམ་སྨིན་བསླུ་བ་མེད། བླང་དོར་གནས་ལམ་གྱི་ཡང་ཚུལ་དང་། གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། བྱིན་གྱིས་རློབས་ཤིག་བཀའ་དྲིན་མཚུངས་མེད་ཀྱི། ན་མོ་བདག་དང་མཐའ་ཡས་ཕ་མ་མཁའ་མཉམ་འགྲོ། ཅི་སྒྲུབ་བྱང་ཆུབ་སྙིང་པོ་མཆིས་ཀྱི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། སྐད་ཅིག་མི་འབྲལ་བརྩེ་བས་རྗེས་སུ། སྐད་ཅིག་མི་འབྲལ་བརྩེ་བས་རྗེས་སུ་བཟུང་། སྐད་ཅིག་མི་འབྲལ་བརྩེ་བས་རྗེས་སུ་བཟུང་། མགོན་པོ་སྲས་དང་བཅས་པ་བདག་ལ་དགོངས། ཚད་མེད་རྣམ་བཞིའི་འགྲོ་དོན་དང་དུ། བྱང་ཆུབ་སེམས་བཟུང་བར་གྱུར་དྲུག་ལ་སློབ། སྟོང་ཉིད་ལྷུན་གྱིས་གྲུབ་པའི་དཔལ་ཐོབ་ཤོག་སྟོང་ཉིད་ལྷུན་གྱིས་གྲུབ་པའི་དཔལ་ཐོབ་ཤོག་སྟོང་ཉིད་ལྷུན་གྱིས་དཔལ་ཐོབ་ཤོག་རང་གི་སྤྱི་བོར་པདྨ་དག་ལྡན་ལ། བླ་མ་རྡོ་རྗེ་སེམས་དཔའ་ཁེར་གྱིས་འདུག་ཞི་འཛུམ་སྐྱིལ་ཀྲུང་མཚམས་ཀྱི་ལང་ཚོ་མཛེས། ལོངས་སྐུའི་ཆས་རྫོགས་རྡོ་དྲིལ་བསྣོལ་དང་། ཉི་མ་ཡུམ་དང་འཁྲིལ་བའི་སྦྱོར་མཚམས་ནས། བདུད་རྩིའི་རྒྱུན་ནག་དོང་གྲུབ་བྱང་གི་ལུང་པ་འདིར། ས་ཏོ་ས་མ་མ་ནི་པ་ལ་བ་ས་རུ་ཏེ་རུ་བ་ཏེ་རུ་རུ་མ་བ་སི་ཏོ་ཁ་ཡི་མེ་བ་ནི་རོག་ཏུ་མེ་བ་སུ་ཁ་ཡི་མེ་ས་ར་ས་ར་མེ་ཡི་ཏྲ་ས་ས་ར་ཀར་མ་ས་མེ་ཡི་ཏི་རམ་ཁ་རང་ཀི་རོང་ཧ་ཨོ་བ་ཏི་ར་ཏི་ར་ང་ཏ་ར་ད་མ་ཏི་མ་མི་ཏ་མ་ཏི་ར་བ་ས་མ་ཡ་ས་ཏོ་ཨ་ཡི་སྡིག་སྒྲིབ་ཀུན་དག་ཤེལ་སྒོང་ལྟ་བུར་གྱུར། ལྷ་རིང་འོད་དཀར་རྣམ་པར་མེར་གྱིས་ཞུ། དག་སྣང་དང་འདྲེས་རྡོར་སེམས་སྐུ་རུ་གྱུར། སྣང་ཁྲིད་དག་པ་རབ་འབྱམས་རོལ། ཨོཾ་བྷ་དྲ་ས་ཏྭ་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 ཨོཾ་བྷ་དྲ་ཨོཾ་བྷ་དྲ་ས་ཏྭ་ཧཱུྃ། ཨོཾ་ཨཱཿཧཱུྃ་སྟོང་གསུམ་མི་མཇེད་བཀོད་པ་མཐའ་ཡས་དཔལ། བདག་ལུས་ལོངས་སྤྱོད་བསོད་ནམས་དགེ་རྩ་བཅས། ཡོངས་རྫོགས་བཀོད་པ་འདི་དང་མ་འབྲལ། ཚོགས་གཉིས་རྫོགས་ཕྱིར་དཀོན་མཆོག་གསུམ་ལ་འབུལ། རང་སྣང་རྣམ་དག་སྟོང་ཉིད་འོག་མིན་ཞིང་། རང་ཉིད་མཁའ་སྤྱོད་དབང་མོ་ཁྲི་ཐོག་དམར་སེར་མདོག་ལྡན་ལང་ཚོ་མཛེས། རང་བའི་ཚུལ་གྱིས་སྟེང་གི་ནམ་མཁར། སྣ་ཚོགས་དར་དང་ར་ན་རུས་པའི་རྒྱན། མདུན་གྱི་ནམ་མཁར་འཇའ་འོད་འཁྲིགས་པའི་ཀློང་། མ་ཆགས་པདྨ་ཉི་ཟླའི་གདན་དང་ཚུལ། བླ་མའི་ངོ་བོ་པདྨ་འབྱུང་གནས། དཀར་དམར་མདངས་དང་གཟི་བརྗིད་འོད་ཕུང་འབར། གཞོན་ཚུལ་མཚན་དཔེ་རབ་རྫོགས་གཞི་མ་འཕྲོ། ཕ་ཞབས་གཡོན་དང་ཆོས་གོས་དང་ངམ་སོར་བྱང་གཡས་རྡོ་རྗེ་གཡོན་པའི་གཡོན་ཐོག་ཞབས་གཉིས་རོལ་སྟབས་དགའ་དྲང་ཅན། ནག་ཁྲི་ཟིལ་གྱིས་གནོན་པའི་སྐུར་བསྒོམ་མོ། ཧཱུྃ་ལྔ་ཡོད་ལ་འོད་ཟེར་མདོག་དཔལ་རིའི་རྩེར། བདེ་ཆེན་པདྨ་འོད་ཀྱི་ཞལ་རས་སུ། རྗེ་བཙུན་བླ་མ་ཨོ་རྒྱན་སྤྲུལ་པའི་སྐུ། རིག་འཛིན་དཔའ་བོ་མཁའ་འགྲོའི་ཚོགས་དང་། བརྒྱུད་འཛིན་བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཀྱེ་ཧོ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ཕྱག་བར་བླ་མ་རིན་པོ་ཆེ། མཐོང་བས་མ་རིག་མུན་པ་སེལ། ཐོས་པས་ཐེ་ཚོམ་དྲ་བ། དྲན་པས་དགོངས་བརྒྱུད་རྟོགས་པ་འབུམ། རེག་པས་བྱིན་རླབས་དངོས་གྲུབ་སྟེར། བཀའ་དྲིན་བསམ་ན་བརྗོད་ལས་འདས། ཡོན་ཏན་ནམ་མཁའི་མཐའ་དང་ འཛོམས་པའི་གདུང་ཤུགས་དྲག་པོ་ཡིས་གསོལ་བ་འདེབས་སོ། ཐུགས་རྗེས་དགོངས་དང་ལུས་ལོངས་སྤྱོད་དགེ་རྩ་བཞི། ཆག་ཡང་མེད་པར་ཁྱོད་ལ། འདི་ནས་ཚེ་རབས་ཐམས་ཅད་དུ། སྐྱབས་དང་སྐྱེལ་མ་མགོན་དང་དཔུང་། གཏན་གྱི་མགོན་པོ་ཁྱོད་ལས་མེད། བློ་སྙིང་བྲང་གསུམ་ལང་གི་སྐྱིད་སྡུག་ལེགས་ཉེས་ཐམས་ཅད་དང་། ཐོག་མ་སྐལ་སྟོང་བླ་མ་མཁྱེན། བདག་ནི་ཚེ་རབས་ཐོག་མེད་ནས། མ་རིག་འཁྲུལ་བའི་དབང་གིས། ཁམས་གསུམ་འཁོར་བའི་བཙོན་ཁང་དུ། བཟོད་མེད་སྡུག་བསྔལ་གསུམ་གྱིས་གདུང་། ཉམ་ཐག་ཟུག་རྔུའི་ཁུར་མ་བཟོད། སྙིང་ནས་རྗེ་བཙུན་བླ་མ་རྣམས། བདེ་འདོད་སྡུག་བསྔལ་ལས་ལ་བརྩོན། སྣང་བའི་ཡུལ་དུ་བདུད་ཀྱི་གཟུགས། ཞེན་པའི་གཉིས་འཛིན་འཁྲུལ་བར་འཆའ། དེ་འདྲའི་ལས་ངན་སྐལ་ངན། སྐྱབས་མགོན་ཁྱེད་ལས་སྐྱོབ་པ་སུ། གསོལ་བ་འདེབས་སོ་བླ་མ་རྗེ། ཐུགས་རྗེས་ཟུངས་ཤིག་བཀའ་དྲིན་ཅན། བྱིན་གྱིས་རློབས་ཤིག་ནུས་མཐུ། རྗེས་སུ་ཟུངས་ཤིག་བྱེད་པར་མཆོག་བློ་སྣ་ཆོས་ལ་བསྒྱུར་དུ་གསོལ། དབང་བཞི་བསྐུར་བར་མཛད་དུ་གསོལ། སྒྲིབ་བཞི་དག་པར་མཛད་དུ། སྐུ་བཞི་ཐོབ་པར་མཛད་དུ་གསོལ། དགོངས་ཀྱི་བྱིན་རླབས་བདག་ལ་ཕོབ། མ་རིག་མུན་པ་དྲུངས་ཕྱིན་ནས། གཟུང་འཛིན་འཁྲུལ་བའི་འཆིང་བ་གྲོལ། ཁྱེད་གཟིགས་ཡེ་ཤེས་མངོན་གྱུར་ཅིང་། ཆོས་ཟབ་བློ་འདས་ཆེན་པོར། ལྷུན་གྲུབ་གཞོན་ནུ་བུམ་པའི། འཇའ་ལུས་ཆེན་པོར་དབུགས་འབྱིན་མཛོད། ཨེ་མ་ཧོ། ཁྱབ་བདག་ཆོས་སྐུའི་སྟོན་པ་ཀུན་ཏུ་བཟང་། ལྷུན་གྲུབ་ལོངས་སྐུ་རིགས་ལྔ་གངས་ཅན་མཚོ། རིགས་ཀྱི་ཁྱབ་བདག་བཅོམ་ལྡན་རྡོ་རྗེ་འཆང་། གསོལ་བ་འདེབས་སོ་བདག་རྒྱུད་སྨིན་གྲོལ། སྤྲུལ་པའི་སྐུ་མཆོག་དགའ་རབ་རྡོ་རྗེ་དང་། ཁྱོད་ཉིད་མངོན་གྱུར་མཁས་པ་ཤྲཱི་སིང་། འཇའ་ལུས་རྡོ་རྗེའི་སྐུ་བརྙེས་པདྨ་འབྱུང་། གསོལ་བ་འདེབས་སོ་བདག་རྒྱུད་སྨིན་གྲོལ། ཟག་ཕུང་འོད་སྐུར་གྲོལ་བ་མཚོ་རྒྱལ་ཡང་། སྟོང་ཉིད་མཐར་ཕྱིན་རྗེ་འབངས་25དང་། ཆོས་ཉིད་བླང་དོར་དོན་གྱི་རིག་འཛིན་ལ། གསོལ་བ་འདེབས་སོ་བདག་རྒྱུད་སྨིན་གྲོལ། དགོངས་པ་ཆོས་ཀྱི་དབྱིངས་ལས་མ་གཡོས་ཀྱང་། ཐུགས་རྗེའི་རང་གཟུགས་ཆུ་ཟླའི་རོལ་གར་གྱིས། དབང་བསྐུར་ལུང་བསྟན་བློ་སྣ་ཆོས་ལ་བསྒྱུར། ཚེ་རབས་ཀུན་ཏུ་རྗེས་སུ་བཟུང་དུ་གསོལ། རིམ་གཉིས་ཟབ་མོའི་ལམ་ལ་ཞུགས་པའི་ཚེ། ཕྱི་ནང་གསང་བའི་བར་ཆད་ཀུན་སེལ། ས་ལམ་ཡོན་ཏན་གོང་ནས་གོང་འཕེལ་ནས། ཆོས་དབྱིངས་གདོད་མའི་ས་ལ་བསྐྱོད་དུ། བླ་མའི་ཁྲི་རུ་ཧོམ་དཀར་པོ་གསལ་ནས། འོད་ཟེར་དཀར་པོ་སྐར་མདའ་ཆད་པ་ལྟར། རང་གི་སྤྱི་བོ་ནས་ཞུགས། ལུས་དང་རྩ་ཡི་སྒྲིབ་པ་སྦྱངས། སྐུ་བུམ་པའི་དབང་ཐོབ། ལུས་རྡོ་རྗེའི་སྐུ་ཡི་རོལ་པར་བྱིན་གྱིས་བརླབས། སྤྲུལ་སྐུའི་གོ་འཕང་གི་སྐལ་བ་རྒྱུད་ལ་བཞག་པར། མགྲིན་པར་ཡིག་དམར་པོ་གསལ་བ་ལས། འོད་ཟེར་དམར་པོ་གློག་ཞགས་འཁྱུག་པ་ལྟ་བུར། བདག་གི་མགྲིན་པ་ནས་ཞུགས། ངག་དང་རླུང་གི་སྒྲིབ་པ་སྦྱངས། གསུང་གསང་བའི་དབང་ཐོབ། ངག་རྡོ་རྗེ་གསུང་གི་རོལ་པར་བྱིན་གྱིས་བརླབས། ལོངས་སྤྱོད་རྫོགས་སྐུའི་གོ་འཕང་སྐལ་བ་རྒྱུད་ལ་བཞག་པར་བསམ། ཐུགས་ཀའི་ཧཱུྃ་ཡིག་མཐིང་ནག་གསལ་བ་ལས། འོད་ཟེར་མཐིང་ནག་དྲག་པོ་ཐུབ་པ་ལྟ་བུར་བྱུང་ནས། རང་གི་སྙིང་གར་ཐིམ། ཡིད་དང་ཐིག་ལེའི་སྒྲིབ་པ་སྦྱངས། ཐུགས་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། ཡིད་རྡོ་རྗེ་ཐུགས་ཀྱི་རོལ་པར་བྱིན་གྱིས་བརླབས། ཆོས་སྐུའི་གོ་འཕང་གི་སྐལ་བ་རྒྱུད་ལ་བཞག་པར་བསམ། སླར་ཡང་བླ་མའི་ཐུགས་རྣམ་པར་མི་རྟོག་པའི་ངོ་བོ་ཐིག་ལེ་ཁ་དོག་ལྔ་དང་ལྡན་པ་ཞིག་རང་གི་སྙིང་གར་ཐིམ་པས། སྒྲིབ་གཉིས་བག་ཆགས་དང་བཅས་པ་སངས་རྒྱས་དག་ཚིག་དབང་རིན་པོ་ཆེ་ཐོབ། རྒྱལ་བ་ཐམས་ཅད་ཀྱི་ཡོན་ཏན་དང་ཕྲིན་ལས་མི་ཟད་པ་རྒྱན་གྱི་འཁོར་ལོ་ཡོངས་སུ་རྫོགས་པར་བྱིན་གྱིས་བརླབས། ངོ་བོ་ཉིད་ཀྱི་སྐུ་མངོན་དུ་གྱུར་པའི་ས་བོན་རྒྱུད་ལ་བཞག་པར་བསམ། ཀཿབགག་ཙིཏྟ་སརྦ་སིདྡྷི་ཕ་ལ་ཧཱུྃ། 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 སླར་ཡང་བླ་མ་འོད་དུ་ཞུ་ནས་རང་ལ་ཐིམ། གཉིས་སུ་མེད་པར་བསྒོམ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར་པདྨའི་ཟེའུ་འབྲུ་ལ་འབྲལ་བ་མེད་པར་རྟག་པར་བཞུགས་ནས་ཀྱང་བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ཆོས་སུ་མཐོང་བའི་མོས་གུས། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག། བླ་མའི་བྱིན་རླབས་སེམས་ལ་འཇུག་པར། བླ་མའི་བྱིན་རླབས་སེམས་ལ་འཇུག་པར་ཤོག། ཁྱེད་ཡང་སྐྱེ་བ་དང་ནི་ཐམས་ཅད་དུ། རིགས་བཟང་བློ་གསལ་ང་རྒྱལ་མེད་པ་དང་། སྙིང་རྗེ་ཆེ་ཡང་བླ་མ་ལ་གུས། དཔལ་ལྡན་བླ་མའི་དམ་ཚིག་ལ་གནས་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག།